རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ། བདུན་ཕྲག་རྗེས་མ་རྒྱ་གར་དབུས་གཞུང་གི་ནང་སྲིད་ལྷན་ཁང་དང་ལ་དྭགས་པའི་སྐུ་ཚབ་ཚོས་གྲོས་མོལ་བྱེད་ཀྱི་ཡོད་པ་དེ་གྲུབ་འབྲས་ཅི་ཙམ་ཐོན་གྱི་ཡིན་མིན་དང་། ལ་དྭགས་པ་ཚོས་མངའ་སྡེའི་ཐོབ་ཐང་རྩོད་ཀྱི་ཡོད་པའི་ལས་འགུལ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྔར་ནང་བསྟན་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ཕེབས་ཡོད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་ལེ། དེ་ནས་ཐོག་མ་དེ་ལ་ད་ལ་དྭགས་པ་ཚོ་གིས་ཅིག་ད་མངའ་སྡེ་གི་ཐོབ་ཐང་བཙལ་ནས་ལོ་ཁ་ཤས་ཅིག་འགྲོ་གི་ཡོད་རེད་ལ། ལ་དྭགས་པའི་སྐུ་ཚབ་དང་དེ་ནས་ཅིག་ད་རྒྱ་གར་དབུས་གཞུང་ནང་སྲིད་ལྷན་ཁང་གི་གྲོས་མོལ་ཐེངས་འགའ་ཤས་ཅིག་བྱས་པ་རེད། ལགས་རེད། ད་གསར་འགྱུར་ཐོན་ཡ་བྱས་པ་ན་སྤྱི་ཟླ་12པའི་ཟླ་བ་བདུན་ཕྲག་རྗེས་མ་སྤྱི་ཟླ་12པའི་ཚེས་པ་3གི་ཉིན་མོ་དེ་སླར་ཡང་རྒྱ་གར་ནང་སྲིད་ལྷན་ཁང་དང་ནི་ལ་དྭགས་སྐུ་ཚབ་ཚོའི་གྲོས་མོལ་ཅིག་འདུག་སེ་གསར་འགྱུར་ཐོན་སོང་། ལགས་སོ། ད་ཅིག་ལ་དྭགས་པ་ཚོའི་ངོས་ནས་སྤྱི་ཟླ་12པའི་ཚེས་པ་3གི་གྲོས་མོལ་དེ་གྲུབ་འབྲས་ག་ཚོད་ཅིག་ཐོན་རྒྱུའི་རེ་བ་འཆང་གི་ཡོད་མེད་དང་། ཨ་ནི་གྲོས་མོལ་གྱི་ནང་དོན་དེ་ག་འདྲ་འདྲ་ཅིག་བྱེད་ཡ་ཨ་ནི་རྣམ་པ་ཚོ་ཚོད་དཔག་གནང་གི་ཡོད། ལགས་སོ། རྡོ་རྗེ་ཚེ་བརྟན་ལགས། དང་པོ་དེ་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཡ་ཡིན། ད་ད་ལན་གྱི་ད་སྤྱི་བཏང་ནས་ད་ཕྱི་ཟླ་12ཀྱི་ཚེས་3ཉིན་དེ་ལ་དྭགས་ཀྱི་ད་ཅིག་མི་སྣ་གྲགས་ཅན་ང་ཚོའི་གི་ད་ཚོགས་པ་གཉིས་ཡོད་རེད། དེ་ནས་Apex Body ལབ་ཡ་དང་KDH བྱས། དེ་ནས་ཅིག་ད་ཆབ་སྲིད་པ་རེད། ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་རེད། དེ་ག་ནང་བཞིན་ཆོས་ཚོགས་སོ་སོ་རེད། དེ་འདྲའི་གི་མི་སྣ་མང་པོ་ཞེ་པོ་ཅིག་རྫོང་གཉིས་ཆ་ནས་གླེ་དང་ཀར་གིལ་གཉིས་ཀ་ནས་ཚང་མ་ཐུག་ནས་ད་ཅིག་ཕྱི་ཟླ་12ཀྱི་ཚེས་3ཉིན་དེ་ཡང་རྒྱ་གར་གྱི་ནང་སྲིད་ལས་ཁུངས་ལ་ལ་དྭགས་ཀྱི་ད་ཅིག་ལོ་ད་མང་པོ་ཞིག་ལོ་བཞི་ལྔ་ནས་རྩོད་པ་བརྒྱབ་པའི་ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཅིག་ད་གྲོས་མོལ་བྱེད་ཡ་དང་སྐད་ཆ་བཤད་ཡ་དང་ཨ་ནི་གྲུབ་འབྲས་ཇི་མིན་ཐོན་མིན་སྐོར་ལ་ཡང་ད་ཚོགས་འདུ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་འདི་ད་སྤྱི་བཏང་ནས་འདི་ཚོགས་འདུ་དེ་ཐེངས་དང་པོ་མ་རེད། ད་ཡིན་ན་ཡང་དང་པོ་ད་ལོ་གསུམ་བཞི་འགྲོ་གི་ཡོད་རེད། དེ་མུ་མཐུད་ནས་ཚོགས་འདུ་དེ་ཐོག་དེ་ལ་དྭགས་དེ་ད་UT རག་པ་ནས་བཟུང་སྟེ་དེ་ནས་ཅིག་ད་འདི་ཐོག་ལ་ཡང་ནང་སྲིད་ལ་ཡང་ལ་དྭགས་ཀྱི་ཅིག་ད་སྲུང་སྐྱོབ་རེད། མཐུན་རྐྱེན་རེད། མ་འོངས་པའི་རྩ་དོན་རེད། འདི་འདྲའི་ཐོག་ལ་ཡང་སྙན་སེང་མང་པོ་ཞུས་པ་རེད། ཨ་ནི་ལྷག་དོན་ད་ཅིག་Apex Body རེད། དེ་ག་ནང་བཞིན་ཨ་ནི་KD རེད། འདི་ཚང་མ་ཕྱོགས་གཅིག་ཏུ་བསྡོམས་ནས་མདོར་ན་ད་ལ་དྭགས་ས་མི་ད་ཡོངས་རྫོགས་ཕྱོགས་གཅིག་ཏུ་བསྡོམས་ནས་ད་ཅིག་གཞུང་ལ་ཡ་ཨ་ནི་དོན་ཚན་བཞིའི་སྒོ་ནས་ཨ་ནི་ཅིག་སྙན་སེང་ཞུས་པ་རེད། ད་འདི་དོན་ཚན་བཞི་འདི་གི་སྙན་སེང་འདི་ད་ཐེངས་མང་པོ་ཚོགས་འདུ་ཚོགས་པ་རེད་དེ། དམིགས་བསལ་གྱི་འདི་ཡིན་གྲུབ་འབྲས་འདི་ཡིན་ཟེར་ནས་དམིགས་བསལ་གྱི་ཅིག་ཐོན་ཡོད་མ་རེད་ད། ད་ཡིན་ན་ཡང་ད་ལན་འདི་ལ་ཡ་ད་རེ་བ་ཆེན་པོ་ཐོན་ཡ་གི་མི་མང་གི་རེ་བ་བྱེད་ཀྱི་ཡོད་རེད། ག་རེ་རེད་ཞུས་པ་ཡིན་ན། ཁ་སང་ད་འདི་ཟླ་བ་སྔ་མ་དེ་ལ་ཡ་ཨ་ནི་ལ་དྭགས་ནས་མི་མདའ་བརྒྱ་དང་ཨ་ནི་ཅིག་ད་50ཙམ་གླེ་ནས་ཨ་ནི་ལྡི་ལི་བར་དུ་ཟེར་ཅིག་ག་ཚོད་ད་གོམ་བགྲོད་བྱས་ནས་གཞུང་ལ་སྙན་སེང་ཞུ་ཡ་དང་། དེ་ག་ནང་བཞིན་ཉི་མ་བདུན་ཕྲག་གཉིས་ལྷག་ཙམ་ཟས་བཅད་ངོ་རྒོལ་བྱས་པ་དང་། དེ་མ་ཡིན་པའི་ལོ་སྔོན་མ་དེ་ལ་ཡ་ད་ལོ་ད་དབྱར་ཁ་ལ་ཡ་ཨ་ནི་ཅིག་ལ་དྭགས་ཀྱི་མི་མང་བརྒྱ་ཕྲག་མང་པོ་འཛོམས་ནས་ང་ཚོས་ཡ་དོན་ཚན་བཞི་དེའི་ཐོག་ལ་ཨ་ནི་གྲོས་མོལ་བྱེད་དགོས་ཀྱི་ཡོད་དང་། ཨ་ནི་རྩ་དོན་ཨ་ནི་ཅིག་ད་ཁྲིམས་འཆར་ལེའུ་དྲུག་པའི་ཐོག་ལ་ཡ་ཨ་ནི་གཞུང་གིས་ཨ་ནི་ང་ཚོ་ལ་ཡ་ཐོབ་ཐང་སྤྲད་དགོས་ཡ་ལ་རྩོད་པ་དེ་རེད་བ། ཡིན་དུས་བྱས་ཙང་ད་ད་ལན་གྱི་ཚོགས་འདུ་འདི་གིས་ད་ཕན་ཐོགས་ཤིག་ད་རེ་བ་བྱེད་ཀྱི་ཡོད་རེད། ག་རེ་རེད་ཞེ་ན་གཞུང་གིས་ཡང་ན་ཁྱེད་རང་ཚོ་ལ་བརྩེ་བ་ཡོད་ད། ར་ཁྱོད་ཚོ་གི་དགོས་འདུན་ཚང་མ་ང་ཚོ་སྣང་མེད་བཏང་མེད། ང་ཚོ་གི་ཏན་ཏན་ཁོ་རང་གྲུབ་འབྲས་ཐོན་པ་ཞིག་བྱེད་ཀྱི་ཡིན། ར་ག་དུས་ཡིན་ན་ཡང་རྒྱ་གར་གཞུང་ལ་དྭགས་ཀྱི་མི་མང་དང་མཉམ་དུ་ཡིན་ལ། ལ་དྭགས་ཀྱི་མི་མང་གི་དགོས་འདུན་ནང་བཞིན་ང་ཚོ་བྱེད་ཀྱི་ཡིན་གསུང་གི་ཡོད་རེད། རེད། ཡིན་ན་ཡང་ད་གནས་ཚུལ་ཏག་ཏག་དེ་སྒང་ལ་ད་ལྟ་བབ་མ་བབ་དེ་ད་ལྟ་བརྒྱ་ཆ་100ཚོད་པར་ཐིག་གི་ཡོད་མ་རེད། ད་དེ་ནས་གསར་འགྱུར་ད་དེ་ནང་ཐོན་པ་བྱས་པ་ཡིན་ན་ངས་མང་པོ་ཅིག་ཀློག་པ་ཡིན། ད་དེ་ནང་ད་ཐེངས་ཀྱི་ཚོགས་འདུ་དེ་ནང་མངའ་སྡེ་གི་ཐོབ་ཐང་རག་ཡ་དེ་ད་ཧ་ལམ་ཁག་པོ་མིན་འགྲོ། ད་ཡིན་ན་ལ་དྭགས་ཨ་ནི་Public Service Commission གཉིས་འཛུགས་མདོག་ཁ་བོ་རེད། དེ་རྦད་དེ་རྒྱ་གར་གཞུང་གིས་ནི་མོས་མཐུན་བྱེད་མདོག་ཁ་བོ་རེད་ཟེར་གྱི་འདུག་ལགས་སོ། Public Commission Service ཟེར་དེ་ག་རེ་ཟེར་གྱི་ཡོད་རེད། དེ་བཙུགས་པ་ཡིན་ན་ཨ་ནི་ལ་དྭགས་ཕན་ཐོགས་ག་རེ་ཡོང་གི་ཡོད་རེད། ད་འདི་དཀའ་ངལ་ག་རེ་རེད་ལབ་པ་ཡིན་ན། ད་ལྟ་འདི་ད་སྤྱི་བཏང་ནས་དོན་ཚན་བཞི་ཡོད་རེད། མངའ་སྡེ་དང་ལེའུ་དྲུག་པ་དང་མངའ་སྡེ་སོ་ག་ས་ཁ་ཤོ་རེད། དེ་མངའ་སྡེ་གཉིས་ལ་ཡང་གྲོས་ཚོགས་ཀྱི་འཐུས་མི་སོ་སོ་དང་། ད་ལྟ་Public Pay Commission ལབ་ཡས་དེ་གཙོ་བོ་དེ་ནི་ལས་བྱེད་འདེམས་བསྐོ་ལ་ལས་དགོས་རེད། ལས་བྱེད་ཅིག་ད་དཔེར་ན་རྒྱ་གར་གྱི་ད་UT སྤྲད་པ་ནས་བཟུང་སྟེ་ལ་དྭགས་ལ་དམིགས་བསལ་གྱི་ད་ལ་དྭགས་ཀྱི་ལས་བྱེད་འདེམས་བསྐོ་ལས་ཁང་ལབ་ཡས་དེ་དམིགས་བསལ་ཟེར་གྱི་ཡོད་མ་རེད། ད་འདི་བཙུགས་དགོས་ཡོད་ལབ་པ་རེད། འདི་མ་བཙུགས་དུས་ང་ཚོ་ལ་དྭགས་ཀྱི་སློབ་ཕྲུག་འདི་གས་དེ་ད་གོ་གནས་མཐོ་པོ་ཞིག་ག་ལ་ག་ཚོད་ད་ལས་ཀ་མ་རག་ཡ་གི་དཀའ་ངལ་རེད། ལས་ཀ་བསྐོ་མཁན་གཞུང་གི་ལས་ཀ་བསྐོ་མཁན་སྐད་ཡོད་མ་རེད། ད་དབུས་གཞུང་གི་ཐད་ཀར་བཀའ་བཏང་ན་བཏང་རུ་མ་གཏོགས་ཁོ་འདི་དཔེར་ན་ད་སློབ་སྦྱོང་མཐོ་པོ་བྱས་ཨ་ནི་ལས་ཀའི་གི་ས་མིག་མ་རག་འདི་དཀའ་ངལ་འཕྲད་ཡོང་དུས་ད་ལས་བྱེད་འདེམས་བསྐོ་ལས་ཁང་འདི་མགྱོགས་སུ་བཙུགས་དགོས་ཡོད། ག་རེ་རེད་ལབ་ན་འདི་མེད་ན་ལས་ཀ་བསྐོ་མཁན་མི་འདུག་ཨ་ནི་ང་ཚོ་སྤུ་གུ་འདི་གི་ཨ་ནི་སློབ་སྦྱོང་བྱས་བྱས་མི་ཚེ་འཕྲོ་བརླག་འགྲོ་ཡའི་ཉེན་ཁ་འདུག་ག་རེ་རེད་ཟེར་ན་ད་ལོ་སླེབས་ཡོང་གི་འདུག་བ། ང་ཚོ་ད་དཔེ་ལས་ཀ་མ་བསྐོས་ནས་ལོ་5་ཙམ་འགྲོ་སོང་། ད་ས་ད་ལས་བྱེད་འདེམས་བསྐོ་ལས་ཁང་དེ་འཕྲལ་སེལ་མགྱོགས་པོ་བཙུགས་དགོས་ཡོད། དེ་ཡང་ནི་ད་རེ་བ་བྱེད་ཡ་ད་ལ་ནི་ཀར་གིལ་ཁོ་རང་ལ་བཙུགས་ལེ་ཁོ་རང་ལ་བཙུགས་ཡ་གི་རེ་བ་བྱེད་ཀྱི་ཡོད་རེད། ད་ཅིག་ལས་བྱེད་འདེམས་བསྐོ་ལས་ཁང་དེ་བཙུགས་པ་ཡིན་ན་ནི་ཅིག་ལ་དྭགས་ཀྱི་སློབ་ཕྲུག་དང་དེ་ཚོ་གི་ད་ཅིག་སློབ་སྦྱོང་ཐོན་ཚར་རྒྱུ་དེ་ཚོ་ལ་ཡ་དུས་སྐབས་ལ་ལས་ཀ་རག་ཡ་དང་དེ་འདྲ་ཡོད་རེད། ད་ལྟ་དུས་སྐབས་ལས་ཀ་རག་མ་ཐུབ་ལས་ཀ་བསྐོ་མཁན་ཁོ་རང་ཡོད་མ་རེད། གཞུང་གི་དབུས་ནས་ཐད་བཏང་མ་རེད། གཉིས་པ་ཡིན་ན་ལས་བྱེད་འདེམས་བསྐོ་ལས་ཁང་དེ་ང་ཚོ་ཇམ་མུ་ཀ་ཤི་མིར་གྱི་བར་ལ་ཡོད་དུས། ཇམ་མུ་ཀ་ཤི་མིར་གྱིས་བསྐོས་ཡོང་དགོས་རེད་བ། ད་མི་སློབ་སྦྱོང་ཐོན་ཡོང་དུས་འདི་ལ་དཔག་པའི་ལས་ཀ་བསྐོས་ཡོང་དགོས་རེད། ལས་ཀ་སྤྲད་ཡོང་དགོས་རེད། དེ་རིང་ཁ་སང་སྤྲད་མཁན་ཡོད་མ་རེད། ད་འདི་ཡིན་གཅིག་མིན་གཅིག་བཙུགས་དགོས་མ་གཏོགས་ང་ཚོའི་སྤུ་གུ་མི་ཚེ་འཕྲོ་བརླག་འགྲོ་གི་འདུག་ད་དཔེར་ན་ཨེམ་ཆི་འདྲ་བོ་ཞིག་ཐོན་ནས་ལོ་5་ལོ་30་ལ་ཐོན་པ་ཡིན་ན་ལོ་35་རྗེས་ལ་ཨ་ནི་ས་མིག་སྟོང་པ་ཆགས་མེད་པ་ཆགས་འགྲོ་གི་འདུག་མི་ལོ་རྒས་ཡོང་དུས་ལས་ཀ་ལ་ཚུད་ཡོང་དུས་ལས་བྱེད་ལས་ཀ་ལ་ཚུད་ཡོང་དུས་ཨ་ནི་ཅིག་ལོ་ཚད་ཡོད་རེད། ལོ་ཚད་རྒས་ན་ཨ་ནི་ལས་ཀ་བྱེད་ཨ་ནི་ང་ཚོ་སློབ་སྦྱོང་བྱས་པ་དེ་གང་འཕྲོ་བརླག་འགྲོ་གི་འདུག་ད་དང་པོ་འདི་ལ་ཨ་ནི་ཤུགས་འདི་སྒང་ལ་ཡང་རྒྱབ་རོགས་བྱས། ད་འདི་དོན་རྩ་གཙོ་བོ་འདི་འདི་རེད། ད་དེ་ནས་འདི་ཟླ་བ་ཁ་ཤས་གོང་དེ་ཅིག་གསར་འགྱུར་ནང་ཐོན་པ་ཡིན་ན། ལ་དྭགས་པ་དང་ལ་དྭགས་པའི་སྐུ་ཚབ་དང་ནང་སྲིད་ལྷན་ཁང་གྲོས་མོལ་བྱས་པའི་སྐབས་དེ་ནི་ནང་སྲིད་བློན་ཆེན་ཨ་མི་ཏ་ཤཱ་གིས། སྲིད་བློན་མོ་དི་གིས་ནི་ལ་དྭགས་མངའ་སྡེ་གི་ཐོབ་ཐང་སྤྲད་ཟེར་ན་ངས་སྤྲད་གི་མིན་ད་ཟེར་ཏེ་དེ་འདྲ་སྐད་ཆ་བཤད་པ་རེད། གསར་འགྱུར་ནང་ཐོན་སོང་། ད་དེ་ཚོ་ཉན་ཡོང་ན་ཅིག་ནང་སྲིད་ལྷན་ཁང་དཔེ་མཁྲེགས་པོ་བྱེད་ཀྱི་ཡོད་པ་དང་ཨ་ནི་དཔེ་དེ་གྲོས་མོལ་དེ་ཚོ་དཔེ་དེ་ཅིག་དཔེ་འགལ་ཟླ་ཆེན་པོ་ཡོད་པ་ཅིག་མ་རེད་པས། ད་འདི་སྤྱི་བཏང་ནས་ད་རྒྱ་གར་གཞུང་གི་ཕྱོགས་གཅིག་ནས་ད་གུ་ཡངས་པོ་ཡིན་གསུང་གི་རེད། ཡང་སྐབས་རེ་སྐབས་རེ་ཡང་སྲིད་བྱུས་འཛིན་སྟངས་དེ་དྲག་པོ་འདྲ་བྱས་ཡོང་གི་འདུག་གཙོ་བོ་དེ་ད་ལྟ་ང་ཚོ་གི་རྩ་ཁྲིམས་ལེའུ་6་པ་དེ་ར་གྲོས་འཆར་ལེའུ་6་པ་དེ་ཨ་ནི་ད་ཁོང་ཚོ་གི་ཊིམ་ཡ་ག་ཞུ་བ་རེད། ད་མ་གི་ཚོགས་འདུ་ལ་ཕེབས་མཁན་ཚོ་ལ་ད་འོ་འདི་གསུངས་བྱུང་ཟེར་གི་ཡོད་རེད། ག་རེ་ལབ་ན་མོ་དི་གི་སྐུ་མདུན་གྱིས་སྤྲད་པ་ཡིན་ན་ཡང་ཨ་ནི་ཅིག་ཨ་མི་ཤ་སྐུ་མདུན་གྱིས་སྤྲད་ཀྱི་མེད་དེ་འདྲའི་བར་དུ་ཡང་གསུང་གི་འདུག་ད་ཕྱོགས་གཅིག་ཏུ་འདི་བཀའ་མོལ་འདི་ཕན་པོ་འདྲ་བྱས་འཇུག་ཡོད་རེད། ག་རེ་ལབ་ན་ད་རྩ་ཁྲིམས་ལེའུ་6་པ་འདི་གལ་ཆེ་ཆུང་ག་ཚད་ཡིན་པ་དེ་རྒྱ་གར་གཞུང་ལ་དགོས་དོན་ག་ཚད་ཅིག་ཡིན་པ་ལ་དྭགས་ལ་ཕན་ཐོགས་ག་རེ་བྱེད་ཀྱི་ཡོད་པ་དང་ཨ་ནི་ཅིག་རྩ་ཁྲིམས་ལེའུ་6་པ་རྩོད་ན་ཨ་ནི་ཁེ་ཕན་ཡོད་པའི་གནས་ཚུལ་ཅིག་ཡང་མཐོང་ཡོད་རེད། ད་ཡིན་ན་ཡང་གཞུང་གི་སྲིད་བྱུས་སྐབས་རེ་སྐབས་རེ་དྲག་པོ་རེ་བཟུང་གི་འདུག་སྐབས་རེ་སྐབས་རེ་ཀོ་ཅིག་ལས་སླ་པོ་རེ་བཟུང་གི་འདུག་ད་ཡིན་ན་ཡང་ལ་དྭགས་ཀྱི་ད་རྩ་ཁྲིམས་ལེའུ་6་པ་ལས་འདི་ད་དགོས་ཀྱི་ཡོད་ལབ་ནས་ལ་དྭགས་གླེ་ཕྱོགས་ནས་རེད། ཀར་གིལ་ཕྱོགས་ནས་རེད། ད་ལ་དྭགས་ཀྱི་མི་མང་བརྒྱ་ཆ་100་ནས་99་འདི་གི་ད་དཔེ་མོས་མཐུན་ཡོད་ལབ་ན་མ་འགྲིག་ཡ་མེད། འདི་ལ་ང་ཚོ་འགྱུར་བ་ཁྱོན་ནས་མེད་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ད་ང་ཚོས་ཀྱི་དོན་ཚན་བཞི་དེ་རྩོད་ཡོང་དུས་དོན་ཚན་ཚང་མ་ལོ་བའི་དུས་གཅིག་ལ་སྐད་ཆ་བཤད་ཐེངས་གཅིག་ལ་ཨ་ནི་འགྲུབ་འགྲོ་ཡ་འགྲོ་བ་ཞིག་དང་ཚོགས་འདུ་གཅིག་ལ་ཨོ་འདི་ཁྱེད་ཚོ་ལ་སིག་ཤེ་ཌུལ་ལབ་ཀྱི་ཡོད་རེད། ད་དོན་ཚན་ལེའུ་6་པ་འགྲིག་གི་ཡིན་ད་མངའ་སྡེའི་ཐོབ་ཐང་འགྲིག་གི་ཡིན་ད་བཟོ་སོ་སོ་ལ་འདི་བྱེད་ཀྱི་ཡིན་ད་ལབ་ནས་འདི་འདྲ་ད་ཡོང་མ་རེད། དེ་ཡིན་ན་ཡང་བང་རིམ་གྱི་ཐོག་ནས་ད་ལ་དྭགས་མི་མང་གིས་ནི་རེ་བ་ཞུ་བཞིན་ཡོད་རེད། དོན་ཚན་བཞི་དེ་ག་རེ་ག་རེ་རེད། དོན་ཚན་བཞི་དེ་དང་པོ་དེ་འདི་རེད་བ། ད་ལ་དྭགས་དེ་མངའ་སྡེ་ཁ་ཚང་དགོས་ཡོད་ཟེར་གཅིག་རེད། གཉིས་པ་དེ་ཨ་ནི་ང་ཚོ་ལ་ལེའུ་6་པའི་སྲུང་སྐྱོབ་དགོས་ཡོད་ཟེར་དེ་རེད། གསུམ་པ་དེ་ཨ་ནི་ཀར་གིལ་དང་གླེ་གཉིས་ཀྱི་བར་ལ་ཡ་གྲོས་ཚོགས་འཐུས་མི་གཅིག་མ་གཏོགས་ཡོད་མ་རེད་བ། ད་སོ་སོ་དགོས་ཡོད། ཀར་གིལ་ཀར་གིལ་ལ་དགོས་ཡོད། གླེ་གླེ་ལ་དགོས་ཡོད། འཐུས་མི་གཉིས་དགོས་ཡོད་ལབ་དགོས་ར། ཨ་ནི་གསུམ་པ་དེ་ད་ལྟ་ད་ལས་བྱེད་འདེམས་བསྐོ་ལབ་དགོས་དང་སྤུ་གུ་ཚོ་ལ་ལས་གནས་དེ་ཚོ་ཏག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 ་དུས་ཚོད་མ་འཁེལ་བ་ཡིན་ན་ཨ་ནི་དེ་གྱོང་གུད་ཆེན་པོ་ཞེ་པོ་རག་གི་འདུག་ང་ཚོ་སྤུ་གུ་དེ་ཚོ་ལ་ཕ་མེས་ཀྱི་འགྲོ་སོང་སྟོབས་ན་དེ་བཏང་བཏང་བཏང་ཨ་ནི་སྐྱེ་མཚམས་ལས་འདུག་ཨ་ལ་ནི་མངའ་སྡེ་ནང་ལ་ལས་ཀ་མེད་པ་ཆགས་ཀྱི་འདུག་འདི་མགྱོགས་པོ་སེལ་དགོས་ཡ་ལབ་དགོས་རེད། ད་ཤུགས་དེ་ད་ལན་དེ་འདི་གྲུབ་འབྲས་ཐོན་ཐུབ་ཡ་གི་རེ་བ་རེ་ཞིག་ཡོད་རེད། ད་འདི་བྱེད་སྟངས་དེ་ཁག་ཁག་རེད། ང་ཚོ་གི་དཔེ་ལྟ་ས་དེ་སྔོན་མ་ཇེ་ཀེ་ནང་བཞིན་ཇེ་ཀེ་ལས་བྱེད་དེ་བསྐོས་དགོས་ཀྱི་འདུག་པས། འདེམས་བསྐོ་ལྷན་ཁང་བསྐོས་དགོས་འདུག་པས། ཡང་སི་ཀིམ་འདི་བ་ལ་མོ་ཌེལ་གསར་བ་དེ་འདྲ་འདུག་བ། ཨ་ནི་ང་ཚོ་ལ་མཐུན་པ་ཅིག་ག་རེ་བྱེད་མ་བྱེད་དེ་ད་གཞན་སྐད་ཆ་རེད། ད་ལན་གྲུབ་འབྲས་ཆེན་པོ་ཐོན་ཡ་གི་རེ་བ་དཔེ་བྱེད་ཀྱི་ཡོད་རེད། ད་དཔེ་ཚང་མས་ཀྱི་སྨོན་ལམ་འདྲ་ཅིག་རྒྱབ་ཨུ་ཚུགས་རྒྱབ་ག་ཚོད་དོ་སྣང་ཆེན་པོ་བྱེད་བསྡད་ཡོད་རེད། ད་དེ་ནས་ཕྱི་ཟླ་8་པའི་ནང་རྒྱ་གར་ནང་སྲིད་ལྷན་ཁང་གིས་ལ་དྭགས་དེ་ད་ལྟ་གླེ་དང་ཀར་གིལ་གྱི་ད་རྫོང་ཁག་གཉིས་མ་གཏོགས་མེད་པ་འདི་ལ་ཨ་ནི་རྫོང་ཁག་ལྔ་གསར་བ་ཅིག་ཡིན། གཤམ། ནུབ་ར། བྱང་ཐང་། རྡ་ར་སི། ཟངས་དཀར་འདི་ཚང་མ་རྫོང་ཁག་ལྔ་གསར་བ་འཛུགས་ཀྱི་ཡིན་ཟེར་དེ་འདྲ་ཁྱབ་བསྒྲགས་བྱས་སོང་བ། ལགས་སོ། དེ་རྫོང་ཁག་ལྔ་གསར་བ་འཛུགས་ཡ་དེ་ལ་དྭགས་པ་ཚོ་ལྟ་སྟངས་ག་འདྲ་ཡོད་པ་རེད། གལ་སྲིད་དེ་བཙུགས་པ་ཡིན་ན་ ཕན་གནོད་ག་ཚོད་ཙམ་ཡོད་རེད། ད་སྤྱིར་བཏང་ནས་ད་ཅིག་རྫོང་ཁག་བཙུགས་ཡོང་དུས་ད་ལ་དྭགས་ལ་ཁེ་བཟང་མ་གཏོགས་གྱོང་ད་ཡོད་མ་རེད། ཡིན་ན་ཡང་དེ་ལ་དྭགས་ཀྱི་ད་དཔེར་ན་ཀར་གིལ་ཕྱོགས་ནས་རྫོང་ཁག་གསར་པ་ལྔ་ཕྱེ་ཡོད་རེད། རྙིང་མ་གཉིས་ཡོད་རེད། གླེ་དང་ཀར་གིལ་བྱས་ནས་ད་རྫོང་ཁག་བདུན་གྱུར་པ་རེད་བ། ད་དེ་ལ་དྭགས་ཀྱི་རྫོང་ཁག་གསར་པ་བཙུགས་ཡས་དེ་ང་ལ་དྭགས་ཀྱི་མི་མང་ད་དཔེར་ཆབ་སྲིད་པ་རེད། ཆོས་ཀྱི་དབུ་ཁྲིད་རེད། མི་མང་དཀྱུས་མ་རེད། ཚང་མ་དགའ་བོ་ཡོད་རེད། ག་རེ་ལབ་ན་འདི་ག་ནས་ཁེ་བཟང་ཙམ་མ་གཏོགས་གྱོང་ཟེར་ཁྱོན་ནས་ཡོད་མ་རེད། ག་རེ་ལབ་ན་དཔལ་འབྱོར་གྱི་ཐོག་ནས་ད་སང་ཉིན་ཌིས་ཊིག་ཡང་ན་རྫོང་ཁག་སོ་སོ་བྱས་པ་ཡིན་ན་དབུས་གཞུང་གིས་རྫོང་ཁག་གཅིག་གི་ཐོབ་ཐང་ཆ་ཚང་ཅིག་བཙུགས་རོགས་གནང་ལབ་ནས་འབོད་སྐུལ་བྱེད་ཀྱི་ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་ལས་ཀ་རེད། ཨ་ནི་རིག་གཞུང་སྲུང་སྐྱོབ་རེད། ད་རྫོང་སོ་སོའི་ནང་ལ་སོ་སོའི་གི་ཁྱད་ཆོས་ག་རེ་བཏོན་པ་ཡིན་ན་ཡང་བཏོན་ཐུབ་ཡ་གི་ཨ་ནི་ཅིག་ནུས་པ་ཆ་ཚང་ཞིག་ཡོད་རེད། ཨ་ནི་གཉིས་ནི་ཨ་ནི་རྫོང་ཁག་སོ་སོ་ལ་ཡ་ལོ་གཅིག་གི་ད་བ་ཇེཊ་ལབ་ཀྱི་ཡོད་རེད་བ། ད་དངུལ་གྱི་འགྲོ་གྲོན། འགྲོ་གྲོན་འདི་ཚོ་ཨ་ནི་རྫོང་ཁག་སོ་སོ་ལ་རག་དུས་ས་ཞིང་རེད། ད་དཔེར་ན་ག་རེའི་ཐོག་ལ་ཡིན་ན་ཡང་ཡར་རྒྱས་འགྲོ་ཡ་གི་ལམ་ཁ་དེ་ཤུགས་ཆེ་ཡོད་རེད། སོང་ཙང་ད་འདི་རྫོང་ཁག་ལྔ་གསར་པ་བཟོ་ཡས་འདི་གི་ད་ཕྱོགས་གཅིག་ནས་ད་ལ་དྭགས་ཀྱི་མི་མང་གི་ཁེ་ཕན་གཅིག་པོ་མ་ཡིན་པ་རྒྱ་གར་གཞུང་ཁོ་རང་ལ་ཡང་ཁེ་ཕན་ཞེ་དྲག་ཡོད་རེད། ག་རེ་རེད་ལབ་ན་བདེ་འཇགས་ལ་ཞེ་པོ་ཅིག་ཕན་གྱི་རེད་ཟེར་གྱི་ཡོད་རེད། དཔེར་ན་བྱང་ཐང་འདི་ཌིས་ཊིག་ཅིག་བཟོས་བཞག་པ་ཡིན་ན། རྫོང་ཅིག་བཟོས་བཞག་པ་ཡིན་ན། བྱང་ཐང་འདི་ཁ་མེད་སྣ་མེད་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟའི་གཞུང་འདི་ཕྱོགས་གཅིག་ནས་དཔེ་ཡག་པོ་ཡོད་རེད། ག་རེ་ལབ་ན་ས་མཚམས་ཁུལ་ལ་དཔེ་མི་སྲིད་པའི་ཡར་རྒྱས་བྱས་ཡོད་རེད། ལམ་ཁ་ཆ་ནས་ཡང་ད་དཔེ་ཁོ་རང་རྒྱལ་ཐིང་གི་ལམ་ཁ་ལ་ས་མཚམས་ཀྱི་ལམ་ཁ་ཡག་འདྲ་པོ་དེ་འདྲ་བཟོས་ཡོད་རེད། འདི་ག་ནང་བཞིན་སྔོན་མ་ཡིན་ན་ད་ང་ཚོ་མུད་ལབ་ཡ་དེ་བོད་ཀྱི་ས་མཚམས་རང་ལ་རེད། འདི་ལ་ཨ་ནི་གནམ་ཐང་དེ་ཚོ་སྒོ་བརྒྱབ་ནས་ཆུང་ཆུང་ཅིག་ཡོད་རེད་དེ། འདི་གནམ་གྲུ་འགྲོ་ཡོང་བྱེད་ཐུབ་ཡག་དང་གནམ་གྱི་ཡོད་མ་རེད། ད་གནམ་གྲུ་འབབ་ཐང་དེ་ཚོ་གསར་པ་བཟོས་ནས་ཡར་རྒྱས་འགྲོ་ཡོད་རེད། ཞེ་པོ་ཅིག་ཕྱིན་ཡོད་རེད། ད་ཡིན་ན་ཡང་ད་ཁེ་ཕན་ཆེ་ཤོས་དེ་འདི་རེད། ད་ཅིག་མི་མང་གི་ཤེས་ཡོན་རེད། རིག་གཞུང་རེད། འདི་ག་ནང་བཞིན་ད་མི་ཚེ་གི་མདུན་ལམ་ད་ཅིག་ཡོད་རེད་བ། འཕྲལ་སེལ་གྱི་ལས་ཀ་བྱེད་ཡ་རེད། ཕུགས་ཀྱི་མ་འོངས་པ་ནས་ཨ་ནི་དེ་ལ་དྭགས་ཀྱི་ལུང་པ་དེ་ཚོ་ཡར་རྒྱས་བྱེད་ཡ་གི་ད་འགྲོ་གྲོན་ལ་སོགས་པ་འབད་པ་ལུག་ལུག་བྱ་ཡ་གི་རེ་བ་རེ་ཡིན་དུས། ད་མི་ལ་དགོས་དོན་འདི་ཡིན་དུས་འདི་ལ་དགའ་བོ་ཡོད་རེད། ཚང་མས་དགའ་བོ་ཡོད་རེད། ད་དེ་ནས་སྤྱི་ཟླ་བཞི་པ་ལྔ་པའི་ནང་རྒྱ་གར་རྒྱལ་ཡོངས་ཀྱི་བོད་དུ་གྲོས་ཚོགས་འཐུས་མི་འོས་བསྡུ་བྱས་རེད། ལ་དྭགས་བྱས་པ་རེད། ད་ང་ཚོ་ཚང་མས་ཀྱི་ལ་དྭགས་སུ་ལ་ཐོབ་ཡོད་ན་དོ་སྣང་བྱས་ཡོད་རེད། ཡིན་ན་ཁར་སྐྱིད་ཕྱོགས་ནས་རྦད་དེ་འོས་ཤོག་དེ་རྦད་དེ་རྡོག་རྩ་གཅིག་ག་བླུགས་སོང་། ལགས་སོ། གླེ་ཕྱོགས་ནས་ད་ནང་པ་དེ་ཚོ་འོས་ཤོག་རྦད་དེ་ཐོབ་སོང་། འཐོར་སོང་ཨ། ལགས་རེད། འཇམ་དབྱངས་ཚེ་རིང་རྣམ་རྒྱལ་བསྐྱར་དུ་ཐོབ་མ་སོང་། ལགས་རེད། བཀྲ་ཤིས་རྒྱལ་མཚན་ཐོབ་མ་སོང་། དེ་ནས་ད་ལྟ་ཚེ་རིང་རྣམ་རྒྱལ་ཁོ་རང་ཐོབ་མ་སོང་། ལགས་རེད། མཐའ་མ་ལ་དྭགས་ཀྱི་དེ་ནི་ཁར་སྐྱིད་ཀྱི་དེ་ཨ་ལི་ཧན་ཇ་ཟེར་ག་རེ་ཟེར། ཁོ་རང་ཐོབ་སོང་། ལགས་རེད། དེ་ལ་གླེ་ཕྱོགས་ཀྱི་འོས་ཤོག་དེ་ག་རེ་བྱས་ནས་དེ་འདྲ་ཅིག་ཁ་འཐོར་ར་རེད། ད་གཙོ་བོ་དེ་འདི་རེད་བ། འོས་ཤོག་ཁ་འཐོར་ཡ་དེ་ད་ཁ་སྡོམ་མ་ཐུབ་ན་རང་རེད་བ། ལ་དྭགས་ལ་ག་རེ་གླེ་ལ་དཔེ་བྱས་ན་BJP་པར་ཊི་ལ་ཡ་དང་ཀོང་རེས་པར་ཊི་གཉིས་ཤུགས་ཆེ་ཤོས་རེད། ཨ་ནི་ཨམ་སྲིད་དོན་ཚོགས་པ། ལགས་རེད། སྲིད་དོན་ཚོགས་པ་གཉིས་དེ་ཤུགས་ཆེ་ཤོས་རེད། ད་འདི་ནང་ལོགས་ལ་ད་ག་ཚོད་ང་ཚོ་གི་གླེ་ཕྱོགས་ཀྱི་འོས་ག་ཚོད་ཡོད་ན་ཤུགས་ཆེ་ན་འདི་ནང་ལ་འགྲོ་དགོས་ཡོད་རེད། འདི་ལ་དུམ་བུ་གཉིས་ཆགས་པ་རེད་བ། ཨ་ནི་ཀར་གིལ་ལ་ཡང་ཀར་གིལ་གྱི་ད་ཡོད་རེད། ནེ་ཤ་ནལ་ཀོན་ཕ་རེན་སི་ཡོད་རེད། BJP་ཡོད་རེད། ཀོང་རེས་ཡོད་རེད། འདི་ཚང་མ་ནི་ཁྱོན་ནས་ལངས་ཡོད་མ་རེད། མ་ལངས་དུས་ཨིན་ཌི་པེན་ཌེན་སི་རང་དབང་ཅན་གྱི་སྡེ་ཚན་རེད། ད་ལྟ་དེ་ སྲིད་དོན་ཚོགས་པ་གཅིག་གི་ཁོངས་མ་ཞུགས་པ་དེ། སུ་གང་གི་ཕྱོགས་ཁག་མ་ཚོགས་ཁོ་རང་དབང་བྱས། ཨ་ནི་སྲིད་དོན་ཚོགས་པ་གཞན་དག་ཚང་མས་ཀྱི་རང་དབང་ཚོགས་པ་དེ་ལ་ཡ་ཨིན་ཌི་པེན་ཌེན་སི་པར་ཊི་དེ་ད་ན་ཧ་ནི་ཕ་ཇན་གསུང་གི་ཡོད་རེད། ཁོ་རང་མཚན་ལ། ཨ་ནི་ཁོ་ལ་ཡ་འདུག་སྟེ་དེ་ཨ་ནི་ཁོ་དེའི་བར་དེ་ལ་ཁེ་བཟང་ན་མ་སོང་ར་ཨ་ནི་ལངས་པ་རེད་བ། ད་འདི་འདི་འདྲའི་རང་ད་མ་རེད། རྦད་ཁོ་རང་ནང་པ་ཚང་མ་དང་ཁ་ཆེ་དང་ནང་པ་གཉིས་བར་ལ་འོས་རྦད་ཁ་ཁ་ཕྱིན་ནས་འདི་འདྲའི་འགྲོ་སྐྱོ་ད་གས་མ་རེད། ཕར་ཕྱོགས་དེ་ནས་པར་ཊི་ལངས་མཁན་མེད་དུས་རང་དབང་སྡེ་ཚན་དེ་ཐོབ་སོང་རེད། ཚུར་ཕྱོགས་དེ་ནས་པར་ཊི་ལངས་མཁན་ཡོད་དུས་ཨ་ནི་ཁོ་ཕྱོགས་ཚོགས་པ་གཉིས་སྲིད་དོན་སྡེ་ཚན་གཉིས་ནང་ལ་བགོ་བཤའ་བརྒྱབ་དུས་འདི་འདྲ་བྱས་ནས་ཤོར་སོང་རེད་བ། ད་དེ་ནས་ལ་དྭགས་པའི་མངའ་སྡེ་གི་ཐོབ་ཐང་དགོས་ཡོད་ཟེར་འཐབ་རྩོད་བྱེད་མཁན་གཙོ་བོ་གཅིག་དེ་ལ་དྭགས་མི་མང་རེད། དེའི་ནང་ནས་འགོ་ཁྲིད་མཁན་གཙོ་བོ་གཅིག་ད་ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཤེས་ཡོན་སློབ་གསོ་བ་ བསོད་ནམས་དབང་ཕྱུག་ལགས། བསོད་ནམས་དབང་ཕྱུག་ལགས་རེད། ལགས་རེད། ཁོ་རང་གི་ཟས་བཅད་ངོ་རྒོལ་འདྲ་དེ་འདྲ་བྱེད་པའི་སྐབས་དེ་གཅིག་ལ་དྭགས་མི་མང་ཙམ་མ་ཟད་པའི་རྒྱ་གར་གྱི་ཅིག་ཤེས་ཡོན་ཅན་དང་ཁོར་ཡུག་སྲུང་སྐྱོབ་པ་སློབ་ཕྲུག་དེ་འདྲ་མང་པོ་གི་ཅིག་རྒྱབ་སྐྱོར་ཅན་མང་པོ་ཞིག་ཡོང་གི་ཡོད་པ་དེ་འདྲ་ང་ཚོ་དྲ་ལམ་ནས་མཐོང་བསྡད་ཀྱི་འདུག་ལགས། སྤྱིར་བཏང་གི་ལ་དྭགས་ཀྱི་དེ་མངའ་སྡེའི་ཐོབ་ཐང་གི་འཐབ་རྩོད་འདི་ལ་རྒྱ་གར་མི་མང་དང་རྒྱ་གར་གྱི་ཤེས་ཡོན་ཅན་སློབ་ཕྲུག་དེ་ཚོ་རྒྱབ་སྐྱོར་ཤུགས་ཆེ་ཆུང་ག་ཚོད་ཞིག་ཡོད་རེད། ད་འདི་སྤྱིར་བཏང་ནས་ད་བསོད་ནམས་དབང་ཕྱུག་ཁོ་རང་གིས་སྒོ་ཕྱེ་བ་རེད། ད་རྩ་བའི་གི་ད་བསོད་ནམས་དབང་ཕྱུག་ཁོ་རང་གིས་འདི་འཆར་གཞི་སྐྱེལ་མེད་གསུང་གི་ཡོད་རེད། འདི་ག་རེ་རེད་ལབ་ཡོད་ན་འདི་ཨེ་པེག་སི་བོ་ཌི་གིས་དང་པོ་སྒོ་ཕྱེ་བ་རེད། ད་ལྟ་ཐུབ་བསྟན་ཚེ་དབང་ལགས་རེད། ཨ་ནི་ཁྲི་ཟུར་རིན་པོ་ཆེ་སྐུ་མདུན་ཁོ་རང་ཚོ་གི་ཨེ་པེག་སི་བོ་ཌི་འགོ་བཙུགས། དེའི་རྗེས་ལ་ཨ་ནི་ཀར་གིལ་ནས་ཡང་ཨ་ནི་KDA་Kargil Democracy Alliance ལབ་ནས་ཚོགས་པ་ཅིག་བཙུགས། དེ་མཉམ་དུ་ཕྱིན་ནས་རེད་བ། ད་ཁོང་ཚོའི་དགོས་འདུན་དེ་ལ་ཨ་ནི་ཁོས་ཀྱིས་རོགས་པ་བྱེད་ཀྱི་ཡོད། ཨ་ནི་དེའི་ནང་ནས་ཡང་གཙོ་བོ་འགྲོ་བ་ད་Sixth Schedule ལབ་ཡ་དེ་ད་ནི་རྩ་ཁྲིམས་ལེའུ་དྲུག་པ་དེ་ལ་ཨ་ནི་ཤུགས་རྒྱབ་ཀྱི་ཡོད། བྱས་ཙང་ད་འདི་ཁོ་རང་ཨ་ནི་སྤྱི་བཏང་ནས་འཛམ་གླིང་ཐོག་ལ་ཡ་གདེང་ཐོག་ལ་སྙན་གྲགས་ཆེན་པོ་རེད། ཨ་ནི་ལ་དྭགས་རང་ནས་ཡང་ཨ་ནི་སྙན་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་རེད་ཟེར་ནའང་ཆོག་ལ། ཁོ་རང་ཨ་ནི་ཁོར་ཡུག་གི་ཐོག་ལ་ཨ་ནི་དཔེ་སྙན་གྲགས་ཆེན་པོ་ཡིན་འདུག་ཁོ་རང་ལ་ད་ངོ་ཤེས་པ་ཞུ་ནའི་མི་འདུག་རྒྱབ་སྐྱོར་བྱེད་མཁན་ཞུ་ན་ད་ཁོའི་གི་སྐད་ཆ་དེ་ཚོ་reasonable་ཡང་ན་དཔེ་དོན་དག་འདུག་ཨ་ནི་ད་ཁོའི་གི་བསོད་ནམས་ཆོས་ཀྱིས་ག་ཚོད་ཞིག་ལས་འགུལ་བརྩོན་པ་ཡིན་ན་འདི་ལ་རྒྱུ་མཚན་འདུག་ཨ་ནི་Sixth Schedule་གི་ཐོག་ལ་རྩོད་ཀྱི་ཡིན་གསུང་གི་ཡོད་རེད། Sixth Schedule་ལ་དྭགས་ལ་འོས་ཤིང་འཚམས་པ་འདུག་ག་རེ་རེད་ལབ་ན་དཔེར་ན་མེ་གྷ་ལ་ཡ་ལ་ཡ་འགྲོ་དང་ཚུར་ལུང་པ་གཞན་དག་ལ་ཡོད་པའི་ནང་བཞིན་ཅིག་གི་ཆོས་འདུག་རིག་གཞུང་འདུག་སྐད་རིགས་འདུག་མི་རིགས་འདུག་ས་འདུག་དཔེ་ཁོ་ན་ལ་དྭགས་འདི་དཔེ་ས་ཆ་གཞན་དག་ཅིག་ལ་བསྡུར་བ་ཡིན་ན་དཔེ་མི་སྲིད་པའི་དམིགས་བསལ་ཅིག་རེད་དེ་ཤག་འདི་ལ་Sixth Schedule་འོས་ཤིང་འཚམས་པ་རེད་འདུག་ད་ར། འདིའི་ཐོག་ནས་རྒྱ་གར་གྱི་སློབ་ཕྲུག་རེད། མི་སྣ་གལ་ཆེན་རེད། འཛམ་གླིང་གི་ཁོར་ཡུག་ཐོག་ལ་དོ་སྣང་བྱེད་མང་པོ་བྱེད་ཀྱི་རེད། ཕྱོགས་གཉིས་ནས་ཨ་ནི་ད་ལ་དྭགས་འདི་ད་དཔེ་ཁོ་རང་འཛམ་གླིང་གི་རྩེ་ཏོག་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། ཨ་ནི་ཅིག་ད་ཁོར་ཡུག་འདི་ཚོ་ཨ་ནི་ཅིག་ཡག་པོ་མ་ཉར་བ་ཡིན་ན་ཨ་ནི་འདི་ན་ལ་དྭགས་ལ་མི་སྣ་མང་པོ་ཞེ་པོ་ཞིག་སྤོས་པ་དང་ཨ་ནི་བཟོ་གྲྭ་མང་པོ་ཞིག་བཙུགས་པ་དང་ཨ་ནི་ཅིག་འདི་འདྲ་བྱས་པ་ཡིན་ན་ལ་དྭགས་ཀྱི་ཁོར་ཡུག་ལ་གནོད་ཡོང་གི་འདུག་ལ་དྭགས་ཁོར་ཡུག་ལ་གནོད་ཡོང་དུས་མཉམ་དུ་ད་ཅིག་རྒྱ་གཏིང་དང་ག་ས་ག་ལ་ཡང་གནོད་ཡོང་གི་འདུག་སོང་ཙང་ད་ཁོར་ཡུག་གཙང་མ་ཉར་ཡག་ཁོར་ཡུག་བདག་པོ་རྒྱག་ཡག་གི་ཆེད་དུ་ད་ང་ཚོས་ཀྱི་རྩ་ཁྲིམས་ལེའུ་དྲུག་པ་དེ་དགོས་ཀྱི་ཡོད་ལབ་བྱས། ད་འདི་ལ་ཡང་རྒྱབ་རྟེན་བྱེད་མཁན་ད་ཁ་སང་ད་མང་རུ་ཇེ་མང་དུ་ཕྱིན་པ་རེད། རྩ་ཁྲིམས་ལེའུ་དྲུག་པ་ཟེར་ན་དྲུག་པའི་ནང་ག་རེ་འཁོད་ཡོད་པ་རེད། ལེའུ་དྲུག་པ་དེ་ནང་ལ་ད་སོ་སོ་གི་སྲུང་སྐྱོབ་དེ་རྩ་ཆེན་པོ་བརྩི་གི་རེད་བ། ཆོས་སྲུང་སྐྱོབ། རིག་གཞུང་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་དེ་ཚོ་ད་ལེའུ་དྲུག་པའི་ནང་དམིགས་བསལ་གྱི་ཐོབ་ཐང་དེ་ཡོད། ལ་རེད། ད་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཅིག་ཡོད་རེད། ད་ང་ཚོ་གྲངས་ཉུང་minority་ཆགས་ཡོང་དུས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ལ་དམིགས་བསལ་གྱི་ཟུར་དུ་ཕྱེ་ཡོད་རེད། འདིའི་ཐོག་ནས་ད་ཨ་ནི་ཁེ་བཟང་ལེན་ཐུབ་ཡ་ཅིག་འདུག་ར། འདི་ཨ་ནི་ང་ཚོས་ཨ་ནི་གཞན་ཡང་ད་ལྟ་ལ་དྭགས་ལ་འདི་འདྲ་བོ་ཞིག་འདུག་ད་ང་ཚོ་ནི་MP་ནི་གཅིག་མ་གཏོགས་ཡོད་མ་རེད། གྲོས་ཚོགས་འཐུས་མི། གྲོས་ཚོགས་འཐུས་མི་ནི་ང་ཚོ་ལ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་council་Hills Council་ལབ་ནས་གྲོས་ཚོགས་ཆུང་ཆུང་ཞིག་ཡོད་རེད་མ་གཏོགས། འདི་ཨ་ནི་མངའ་སྡེ་གཞན་གྱི་གྲོས་ཚོགས་ནང་བཞིན་སྐྱེལ་མ་རེད། དེ་མེད་དུས་ང་ཚོ་གི་སྐད་ཡར་སླེབས་ཀྱི་མི་འདུག་ཨ་ནི་ག་རེ་ཡིན་ནའི་གཞུང་གི་བཀའ་ག་རེ་གནང་ན་ལགས་སོ་ཞུ་ཡ་ཅིག་མ་གཏོགས་ང་ཚོ་གི་ཆོས་ང་ཚོ་གི་རིག་གཞུང་ང་ཚོ་གི་ས་སྲུང་སྐྱོབ། ང་ཚོ་གི་ས་སྲུང་། ད་ག་རེ་ཡིན་ནའི་ང་རང་ཚོའི་མི་མང་ལ་དཔག་པའི་བསམ་འཆར་དེ་བཤད་ས་ཁོ་རང་མེད་པ་ཆགས་ཡོང་འདུག་བྱས་ཙང་ད་རྩ་ཁྲིམས་ལེའུ་དྲུག་པ་དེ་ཡོད་པ་ཡིན་ན་ང་རང་ཚོ་ལུང་པ་ཆུང་ཆུང་ལ་དཔག་པའི་ཆོས་རིག་གཞུང་ཤེས་ཡོན་ག་རེ་ཐོག་ལ་ཡིན་ནའང་ཨ་ནི་བརྟན་པོ་བསྡད་ཐུབ་ཡ་ཞིག་དང་གནས་ཐུབ་ཡ་ཞིག་ཆགས་ཀྱི་འདུག་རྗེས་མ་ནས་ད་ང་ཚོ་གྲངས་ཉུང་མི་རིགས་ཆགས། ཨ་ནི་མི་མང་པོ་ཞིག་ཚུར་སྤོས། རྒྱ་གཏིང་གི་མི་མང་པོ་ཞིག་སྤོས། བཟོ་གྲྭ་མང་པོ་ཞིག་བཙུགས། ཨ་ནི་ཁོར་ཡུག་དེ་ཡང་མེད་པ་ཆགས། མི་དེ་ཡང་མེད་པ་ཆགས་པ་ཡིན་ན་མ་འོངས་པ་ནས་ང་ཚོ་གི་གཞོན་ཡོང་འགྱུར་གྱི་ད་སྤུ་གུ་དེ་ཚོ་རྦད་ལ་དྭགས་པའི་ངོ་བོ་སྟོང་འགྲོ་ཡའི་ཉེན་ཁ་འདུག་བསམ་ནས་ཞེད་སྣང་བྱེད་ཀྱི་ཡོད་རེད། འདི་གི་ད་འོ་ད་ཡང་ལ་དྭགས་དེ་ཡང་དམིགས་བསལ་ཅིག་ཆགས་ཡོང་དུས། ཨ་ནི་ཅིག་རེད། ད་ཡང་རྒྱ་གར་གཞུང་གིས་ཡང་མིན་གསུང་གི་ཡོད་མ་རེད། དཔེར་ན་སྔོན་མ་ང་ཚོ་Sixth Schedule་སྤྲད་ཀྱི་ཡིན་ལབ་རེད། རེད་བ། ཡང་སྐབས་རེ་སྐབས་རེ་འགྱུར་བ་ཐེབས་འགྲོ་གི་འདུག་ཨ་ནི་Sixth Schedule་རག་གི་རེད། ཨ་ནི་རྩ་ཁྲིམས་ལེའུ་དྲུག་པ་ཁྱེད་རང་ཚོ་ལ་སྤྲད་ཀྱི་ཡིན་ལབ་ནས་ཨ་ནི་ཐོབ་ཐང་སྤྲད་ཀྱི་ཡིན་གསུངས་ཡོད་རེད། ཡང་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ཡང་མེད་གསུང་གི་འདུག་ད་ཡིན་ནའང་འདི་ལ་དྭགས་ཀྱིས་ད་ཤུགས་བརྒྱབ་ནས་ང་ཚོ་གི་སྔ་ཕྱི་ལ་མ་ལྟོས་པའི་འདི་རག་ཐུབ་པ་བྱེད་ཀྱི་ཡིན་ལབ་ནས་རྩོད་ལེན་འདི་འདི་རེད། འདི་ལ་ཡང་རྒྱ་གར་གྱི་མི་སྣ་རེད། འཛམ་གླིང་མི་སྣ་མང་པོ་ཅིག་གིས་འདི་ཡག་པོ་འདུག་དགོངས་འཆར་དེ་ཡག་པོ་འདུག་བསམ་ཚུལ་ཡག་པོ་འདུག་ཐོབ་ཐང་ཡག་པོ་རྩོད་ཀྱི་འདུག་མ་གཏོགས་འདི་རྒྱ་གར་ལ་ཡང་དགྲ་ལངས་ཡ་འདྲ་ཁ་གཏད་བཅག་ཡ་སྐད་ཆ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཟེར་ནས་རྒྱ་གར་གྱི་སློབ་ཕྲུག་དང་ཨ་ནི་ཅིག་གསར་འགོད་པ་དང་ཨ་ནི་མི་སྣ་གྲགས་ཅན་ཤུགས་ཆེན་པོ་ཡོད་རེད་ད་འདི། ད་དེ་སྐར་མ་ཕྱེད་ཀ་མ་གཏོགས་མི་འདུག་གི་ཞིག་ལ། ལགས་སོ། ད་གལ་སྲིད་ཨ་ནི་ད་ཅི་བདུན་ཕྲག་རྗེས་མའི་གྲོས་མོལ་དེ་ཡག་པོ་ཅིག་མ་བྱུང་དེ་འདྲ་ཅིག་ལ་དྭགས་པའི་ལས་འགུལ་གྱི་ངོ་བོ་དེ་ག་འདྲ་འདྲ་ཅིག་འགྱུར་གི་རེད། ད་ད་ལྟ་ཁ་སང་ཁེ་ཉིན་ཁྱབ་བསྒྲགས་ད་ནང་ཚོགས་ཀྱི་དབུ་ཁྲིད་རེད། འདི་ག་ནང་བཞིན་ཚང་མས་ཀྱི་ད་གང་བྱས། ད་ལྟ་འདི་ལ་ང་ཚོ་ལ་དཔེ་ཚང་མ་ཕྱོགས་གཅིག་ལ་དུས་གཅིག་ལ་སྒྲུབ་ཐུབ་ཀྱི་རེད་ད་ང་ཚོ་ཟེར་གྱི་མེད་དེ། ཡིན་ན་ཡང་ང་ཚོ་ཤུགས་རྒྱབ་བྱས་འདི་ཐོན་གྱི་ཡིན། འདི་མེད་ན་ང་ཚོ་མུ་མཐུད་ནས་རྩོད་ཀྱི་ཡིན། ཡང་བསྐྱར་ཟས་བཅད་ངོ་རྒོལ་བྱེད་དགོས་ཡོད་ན་རེད། དཔེ་ག་འདྲ་སེ་འབོད་སྐུལ་བྱེད་དགོས་ཡོད་ན་ང་ཚོ་མུ་མཐུད་ནས་ལས་འགུལ་འདི་དོན་ཚན་བཞི་དང་འབྲེལ་བའི་གྲུབ་འབྲས་ཅིག་ཐོན་ཡའི་ཆེད་དུ་ང་ཚོ་ལས་འགུལ་མུ་མཐུད་ནས་སྲོག་ལ་ཐུག་ནས་བྱེད་ཀྱི་ཡིན་གསུང་གི་ཡོད་རེད། ལགས་སོ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་མངའ་རིས་ནང་བསྟན་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་ཚེ་དབང་རྡོ་རྗེ་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ང་ཚོའི་བརྙན་འཕྲིན་ལས་རིམ་འདི་བདུན་ཕྲག་རེའི་གཟའ་ཟླ་བ་ནས་པ་སངས་བར་དུ་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ།